འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་གང་རུང་ཐོག་ལ་ཤོད་ཀྱི་ཟེར་དུས་ཚང་མ་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་ཆེན་པོ་ཞིག་སླེབས་པ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཅིག་དེ་ལ་སྐྱོན་བརྗོད་དང་ཡང་ན་རྗེས་སུ་ཡི་རང་ད་དེ་འདྲ་གི་རིགས་མང་པོ་བཤད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཁྲོད་ནས་ཨ་ནི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ནི་ཁོ་རང་གི་ཡོངས་གྲགས་ཀྱི་གཏམ་བཤད་ཅིག་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེའི་གི་ཐོག་ལ་ང་ཚོ་མཉམ་དུ་ཅིག་ལྟ་བ་ཡིན་ན་དགེ་མཚན་ཆེན་པོ་འདུག་བསམ་བསམ་དེ་འདྲ་ཅིག་རེད། དེ་ཡིན་དུས་ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་28ཉིན་མོ་དེ་ལ། གོང་ཞུས་ལྟར་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་དེ་ནས་ཨི་རན་གྱི་ཚུར་དྲག་རྒོལ་བྱས། ད་དེ་བར་དུ་ཅིག་ཨི་རན་གྱི་དམག་དཔོན་མང་པོ་དང་ཨ་མི་རི་ཀ་གི་དམག་མི་མང་པོ་རྨས་སྐྱོན་གཏོང་རྒྱུ། ཨི་རན་གྱི་དམག་དཔོན་ཆེན་པོ་འགའ་བསད་རྒྱུ། དེ་ནས་ཨི་ཟི་རལ་ནང་ལོགས་ལ་ནང་མི་མང་པོ་ཤི་རྨས་གཏོང་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་ཅིག་ཨི་རན་གྱི་ད་ལྟ་ཨི་རན་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ནང་ལོགས་ལ་ཡོད་པའི་ཨ་མི་རི་ཀ་གི་དམག་སྒར་ལ་དྲག་རྒོལ་བྱས་ནས་ཅིག་གཏོར་སྐྱོན་ཆེན་པོ་གཏོང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཀྱི་དམིགས་བསལ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཟེར། ད་དེ་འདྲ་ཡིན་ན་གཙོ་བོ་དེ་ཅི་རེད་འདུག་ཟེར་ཙང་མ། གཙོ་བོ་དེ་ད་རེས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་འདི་ལ་ཁོ་རང་གིས་རྒྱབ་སྐྱོར་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་ཨི་རན་སྲིད་གཞུང་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་ཁོ་རང་གིས་རྒྱབ་སྐྱོར་བྱེད་དགོས་པ་རྒྱུ་མཚན་དང་ཨ་ནི་ཅིག་ཨི་རན་ལ་སྐྱོན་བརྗོད་བྱེད་དགོས་ཀྱི། དེའི་གི་རྒྱབ་ལོགས་ལ་ཨ་ནི་ཅིག་གནས་ཚུལ་དེ་གང་འདྲ་རེད་འདུག་ཟེར་གྱི་རེད་བ། ད་དེའི་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་ཅི་རེད་འདུག་ཟེར་ཙང་མ་ཁོ་རང་གིས་བཤད་རྒྱུ་དེ་ད་ལྟ་གི་ཨི་རན་གི་སྲིད་གཞུང་དེ་འདྲ་ཡིན་ན་དྲག་སྤྱོད་པ་གི་ཨ་ནི་ཅིག་སྲིད་གཞུང་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཤག་གཉིས་པ་དེ་ཅི་བཤད་ཡོང་དུས་ཟེར་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་དམག་འཁྲུག་ལྟ་བུའི་སྐབས་སུ་ལས། 2022ནས་བཟུང་ཨི་རན་གྱིས་ར་ཤི་ཡ་ལ་ཨ་ནི་ཅིག་རོགས་སྐྱོར་བྱས་ནས། གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་ཤ་ཧེད་ལབ་ཡ་ཅིག་མི་འདུག་དེའི་དང་དེ་བཞིན་གྱི་དེ་འདྲ་གི་ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས། ཨ་ནི་དེ་བཞིན་གྱི་མཚོན་ཆ་གཞན་པ་དེ་འདྲ་ར་ཤི་ཡ་ལ་སྤྲད་ནས། ཨ་ནི་ཅིག་ལྷག་པར་དུ་འཕུར་གྲུ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། 2022ནས་བཟུང་ར་ཤི་ཡ་གིས་ཨི་རན་གྱིས་བཟོས་པའི་གི་འཕུར་གྲུ་ཧ་ལས་པ་མང་པོ་བེད་སྤྱོད་བཏང་ནས་ཁྱོན་བསྡོམས་པ་ཡིན་ན་ད་ལྟ་བར་དུ་ལ་16700ལྷག་ཙམ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་དུས་འདིའི་གི་རང་བཞིན་གྱི་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གིས་དྲག་རྒོལ་བྱེད་རྒྱུ་འདི་ལ་ཨི་རན་གྱིས་ཨ་ནི་ཅིག་ཐད་ཀར་རོགས་སྐྱོར་བྱས་པ་འདི་ཡིན་དུས་ཐད་ཀར་མ་ཡིན་པ་གི་དམག་འཁྲུག་ལ་ཨ་ནི་རང་བཞིན་གྱི་འཛུལ་ཞུགས་བྱས་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་པའི་གི་སྐྱོན་བརྗོད་བྱས་བསྡད་པའི་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་ཁོ་གཅིག་བཤད་འདུག་ཟེར་ཙམ་པ་གཞན་པ་གཅིག་འདྲ་ཡིན་ན་ད་ཨི་རན་སྲིད་གཞུང་གི་ཡིན་ན། ལྷག་པར་དུ་ད་ལོ་ཕྱི་ཟླ་དང་པོ་ནང་ལོགས་ཡིན་ན་ད། ནང་ལོགས་ཟིང་འཁྲུག་ཆེན་པོ་བྱུང་དེ་གི་ཐོག་ལ་ཨ་ནི་ཅིག་སྲིད་གཞུང་གི་ཡིན་ན་དྲག་གནོན་ཆེན་པོ་བྱས་ནས་མི་སྟོང་ཕྲག་མང་པོ་ཤི་རྨས་གཏོང་རྒྱུ་དང་འཛིན་བཟུང་བཙོན་འཇུག་བཀག་ཉར་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་སྲིད་གཞུང་རང་གི་ཁོ་རང་ཚོ་གི་མི་སེར་རང་གི་ཐོག་ལ་དྲག་གནོན་བྱས་ནས་འདི་འདྲ་ཅིག་ཟེར་ཡོང་དུས་འདི་འདྲ་ཡིན་ན། ད་ཅིག་རྩ་བའི་གི་ཅི་ཟེར་དགོས་ཅིག་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་རང་བཞིན་གྱི་ཁྲིམས་འགལ་ཆེན་པོ་གཅིག་དེ་བཞིན་གྱི་དེང་རབས་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱལ་སྤྱི་གི་ཁྲིམས་ལུགས་ཀྱི་ཐོག་ནས་བཤད་ན་འགྲོ་བ་མི་གི་ཐོབ་ཐང་རང་དབང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཁྲིམས་འགལ་ཆེན་པོ་གཅིག་ཡིན་བསྡད་དུས། འདི་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་ད་སྒེར་གཅོད་པ་གི་བྱ་བ་བྱེད་སྟངས་ཆེས་སྡུག་པའི་གི་གནས་སྟངས་དེ་འདྲ་ཅིག་ཡིན་དུས་ད་དེ་འདྲའི་དེ་མགོ་རྟིང་ལོག་ནས་ཁོ་རང་ཚོ་ལ་བདེ་ཐང་ཅན་གྱི་དམིགས་བསལ་གྱི་གཞུང་དེ་འདྲ་གསར་པ་བཙུགས་རྒྱུ་ལ་ཨ་ནི་ཅིག་རང་དབང་གསར་པ་ཐོབ་རྒྱུ་ལ་ཨ་ནི་ཅིག་ཨི་རན་མི་མང་དེ་ཚོ་ལ་རང་བཞིན་གྱི་ཐོབ་ཐང་རང་དབང་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་ད་རེས་ཨ་ནི་ཁོ་གཉིས་ཀྱི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་གཙོ་བོ་དེ་ཕ་ནི་གི་སྲིད་གཞུང་དེ་མགོ་རྟིང་ལོག་རྒྱུ་དང་གཞུང་བདེ་ཐང་ཅན་གྱི་གཞུང་ཅིག་བཙུགས་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཆེས་འོས་ཤིང་འཚམས་པ་དང་། ཨ་ནི་ཅིག་ཨི་རན་མི་མང་ལ་དེ་བཞིན་གྱི་ཅིག་དམིགས་བསལ་གྱི་དགོས་ངེས་ཅན་ཅིག་ཡིན་ཚུལ་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཆ་བཤད་འདུག་ཟེར་ཙམ་པ་ཨ་ནི་གཞན་པ་གཅིག་འདྲ་ཡིན་ན་ཨ་ནི་ཅིག་ཨི་རན་ཟེར་རྒྱུ་དེ་འདྲ་ཡིན་ན་ད་འཛམ་གླིང་ནང་དྲག་ཤོས་ཤོག་ཁག་མང་པོ་གི་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཅིག་ཅི་ཟེར་དགོས་རེད་གོ་མཚོན་ད་དེ་འདྲ་གི་འབྱུང་ཁུངས་གཙོ་བོ་འདྲ་ཅིག་རེད་ནས་དུས། ད་དེ་ཚོ་རིགས་དེ་ཨ་ནི་ཅིག་རྒྱ་སྐྱེད་ཇེ་ཆེ་མི་གཏོང་ཡ། ད་དེ་འདྲ་གི་དྲག་ཤོས་ཤོག་ཁག་དེ་ཚོ་མེད་པ་བཟོ་རྒྱུ་ལ་ཨ་ནི་ཐོག་མ་དེ་དེ་གི་འབྱུང་ཁུངས་ག་བ་ཡིན་མིན་འདི་ཡི་རྩ་མེད་བཟོ་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་དེ་ཡིན་ཙམ་པ། ཨ་ནི་ཅིག་ཨི་རན་ལ་ཨི་རན་གི་ད་ལྟ་གི་སྲིད་གཞུང་འདི་འདྲ་ཡིན་ན་གཙོ་བོ་དྲག་ཤོས་པ་ལ་འདི་འདྲ་གི་རྒྱབ་སྐྱོར་བྱེད་མཁན་སྤྲང་མོ་ཅིག་རེད་ནས་དུས། མ་ཁུངས་འདྲ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་ཡི་རྩ་མེད་བཟོ་ཐུབ་སོང་བ་ཡིན་ན་ཨ་ནི་རང་བཞིན་གྱི་གཞན་པ་དེ་ཚོ། ཨ་ནི་ཅིག་རྩ་མེད་བཟོ་ཐུབ་དེ་ཡིས་ཨ་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་དུས། དེ་བཟོ་རྒྱུ་དེ་ཨ་ནི་ཅིག་དགོས་ངེས་ཅན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པའི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་སྐད་ཆ་ཅིག་དེ་ཅིག་བཤད་འདུག་ཟེར་དུས་ཙམ་པ་ད་དེ་འདྲའི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་ད་འདིའི་གི་ཨ་ནི་ཅིག་ད་རེས་ཀྱི་སྲིད་དབང་འདི་ཕམ་པ་རྒྱབ་རྒྱུ་དང་ཡང་ན་མགོ་རྟིང་སློག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། འདིའི་བརྒྱུད་ནས་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་དང་ལུང་པ་མང་པོ་ནང་ལོགས་ལ་དྲག་སྤྱོད་པ་མང་པོ་གི་ཉེན་ཁ་ཆེན་པོ་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་བདེ་འཇགས་དང་ཞི་བདེ་ལ་དཀྲོག་རྐྱེན་བཟོ་རྒྱུ་དང་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་དུས། དེ་ཚོ་ཨ་ནི་ཅིག་མེད་པ་ཉུང་རུ་གཏོང་ཐུབ་རྒྱུ་དང་། འཛམ་གླིང་ནང་ལོགས་ལ་དོན་དངོས་ཀྱི་ཐོག་ནས་ཞི་བདེ་ཟེར་རྒྱུ་དེ་གོང་འཕེལ་གཏོང་ཐུབ་རྒྱུ་ལ་རང་བཞིན་གྱི་དེ་འདྲ་གི་གནད་འགག་ཅིག་ཆགས་བསྡད་ཡོད་ཟེར་དགོས་རེད་པ། ད་རེས་ཀྱི་དྲག་རྒོལ་འདི། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གིས་ད་རེས་ཀྱི་ཁོ་གཉིས་ཀྱི་དྲག་རྒོལ་འདི་ལ་རྒྱབ་སྐྱོར་བྱེད་རྒྱུ་དང་། ཨི་རན་གྱི་སྲིད་གཞུང་ལ་སྐྱོན་བརྗོད་དང་། དེ་བཞིན་གྱི་ད་ལྟ་གི་སྲིད་གཞུང་འདི་འདྲ་ཡིན་ན་ཨ་ནི་ཅིག་ཕམ་པ་རྒྱབ་རྒྱུ་དེ་འོས་ཤིང་འཚམ་པ་ཅིག་ཡིན་ལུགས་གང་ལྟར་དེ་འདྲ་གི་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འདི་དག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།